ཞོན་ཐང་ཁས་ལེན་ན་མང་དེ་ཆེན་མོ་ཞིག་ཡོང་མི་རུང་ཟེར། ད་དེ་ང་ཚོ་དེ་ཡང་མཁས་པ་རྣམས་ཀྱིས་བགྲོ་གླེང་བཞག་ས་གི་གར་ཟེར་གཞི་ཆེན་པོ་ཞིག་ཐོན་ཆེད་དུ་ཡོད་ད། དེ་ཡིན་ཙང་དེ་ལ་མཁས་པ་སོ་སོ་གི་བཞེད་པ་མི་འདྲ། བསམ་ཚུལ་མི་འདྲ། རེད་བ། ད་སྤྱི་འཐུས་དེ་ཏོག་ཙམ་ཁག་པོ་ཡོད་རེད་ད། སྤྱིར་བཏང་ནས་ང་ཚོ་དེ་འདྲ་རེད་འདུག་གཞུང་གི་བཀའ་ས་ལ་ཐུག་གི་རེད་ལ། ཨ་ནི་མཁས་པ་སོ་སོ་གི་རིག་པའི་རྩལ་བཏོན་སྟངས། བསམ་བློ་གཏོང་སྟངས་ཁ་ཕྱོགས་དེ་འདྲ་མི་འདྲ་སླེབས་ཡོང་རེད་བ། དེ་སྤྱི་འཐུས་དེ་ཁག་པོ་རེད་འདུག་རེད་བ། ད་ནི་དེ་ཡིན་ཙང་ལ་དྲང་ངེས་འགྲེལ་བ་འགྲེལ་བཤད་འདི་ཅི་ལ་སྤྱི་འཐུས་ཅིག་བྱུང་ཡོད་མ་རེད་ད། དེ་ཚོ་ཁག་པོ་རེད། ཡིན་ན་ད་མི་སོ་སོའི་གི་བསམ་འཆར་བསྡུ་ལེན་བཟོ་ནས། ཨ་ནི་ཡག་ཡོད་དེ་ཀྱི་སོ་སོ་ལས་ཆ་བཏིང་ར། རྒྱབ་རྟེན་གྱི་ཁུངས་ག་བ་བཙལ་བ་འདུག་འགྲེལ་བཤད་ཀྱི་རིགས་པ་སུ་ཟ་བ་འདུག་རེད་བ། དེ་ད་སོ་སོ་ལས་དཔོན་ཉན་དགོས་བཟོ་ཡི་དེ་གལ་ཆེན་པོ་ཆགས་རེད་བ། ང་ཚོ་ཐམས་ཅད་ཏུག་ཏུག་ཅིག་བཟོ་ཐུབ་མ་རེད་བ། ད་ལྟ་དེ་ཨ་ལས་དང་པོ་ཚད་མའི་སྐྱེས་བུ་ཟེར་དེ་ཡ་དེ། ཚད་མའི་སྐྱེས་བུ་ཟེར་དེ་ཡ་དེ་ངོས་འཛིན་དེ། ད་ལྟ་དེ་རྣམ་འགྲེལ་རྩ་བའི་ནང་ཁ་ཚུར་ཤོད་དེ་ཡ་དེ་རྩ་བའི་ནང་བཞག་སྣང་དང་དོན་གཞན་དེ་ཉིད་ནི། མཐའ་དང་བཅས་པར་རིག་མཛད་པ། འོན་ཏེ་ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་མཛད་མ་ཡིན་ནོ་ཟེར་བ། དེ་འོ་དེ་ཚིག་དེ་འོ་ཚིག་ཟེར་འོང་བཞིན་དུ། རིང་པོ་མཐོང་ཡང་མ་ཡིན། རིང་པོ་མཐོང་བ་གི་མི་ཆོད་རེད། ཨ་ནི་ག་འདས་པའི་དེ་ཉིད་མཐོང་བ་ཡིན། གལ་ཏེ་རིང་དུ་ཚེ་ཡིན་ན་ག་ཚིག་ཆུ་ཞབས་ཀྱིས་བསྟན། ཚིག་འོག་མ་དེ། དེ་ཚིག་ཤོ་ལོ་ཀ་གཉིས་པོ་དེ་ཚིག་ངན་པ་གཉིས་ཡོད་རེད་ད། སྤྱིར་བཏང་ཐམས་ཅད་ལས་ཀྱི་འཁྲུལ་བ་རེད་ཟེར་ནའང་། གང་དེ། ཐ་དད་ཀྱི་སྐྱེས་བུ་རྣམས་ཀྱིས་ཨ་ནི་ཡིད་ཆེས་བློ་གཏད་བཟོ་ས་ས་གི་སྐྱེས་བུ་ཚད་མ་ཟེར་གྱི་དེ་ཡིན་དེ་ག་འདྲས་ཅིག་ལ་ངོས་འཛིན་བཟོ་གི་རེད་ཟེར་ན་དེ་ནི་མི་ཤེས་རེད། ཤེས་ས་དེ་ནི་མི་ཤེས་རེད། ང་ཚོ་ཐ་དད་ཀྱི་སྐྱེས་བུ་རྣམས་ཀྱི་གི་ཡིད་ཆེས་བློ་གཏད་བཟོ་དེ་ས་གི་བླ་མ་སྐྱེས་ཆེན་དམ་པ་དེ་ག་འདྲས་ཅིག་དགོས་རེད་ཟེར་ཞུ་ན། དེ། ད་དེ་ག་འདྲས་ཅིག་དགོས་རེད་ཟེར་ན་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ནི་ག་གཏན་ལ་ཕབ་ངེས་ཤིག་དགོས་རེད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་སོང་ན་ཐ་དད་ཀྱི་སྐྱེས་བུ་རྣམས་ཀྱི་ཁོ་རང་གི་གང་རེ་བ་རྒྱག་ཡ་དང་། གང་གི་དགོས་འདོད་རྙེད་དེ་ཡ་དེ་ག་འདས་པའི་དེ་ཉིད་དུ་ཏག་ཏག་གཏན་ལ་ཕབ་བསྡད་ཡོད་རེད། རེད་བ། དེ་ལས་གཞན། ཐག་རིང་པོ་མཐོང་གི་ཡ་དང་སྲིད་པའི་གི་གྲངས་ཆེན་དང་། ཆུ་བོར་བྱེ་མའི་གྲངས་ཀ་དེ་ཅིག་ཤེས་ན་འདྲ་མ་ཤེས་ན་འདྲ་ག་གནད་འགག་ག་གི་ཡོད་མ་རེད་ལ། ཧོ་རོ། ད་ག་རེ་ཤེས་དགོས་རེད་ཟེར་ན་ཐ་དད་ཀྱི་སྐྱེས་བུ་རྣམས་ཀྱིས་གང་དོན་དུ་གཉེར་ཡག་གི་ཐར་པ་བྲིས་པའི་བ་ལམ་གྱི་རིམ་པ། བླང་དོར་བདེན་བཞིའི་བླང་དོར་གྱི་ཉམས་ལེན་དེ་ག་རེ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་སྟེ་ངེས་དགོས་རེད་ལ། རེད་བ། དེ་འདྲ་ཡིན་ཙང་སྐབས་དེ་དུས་ཨ་ནི། ཐ་དད་ཀྱི་སྐྱེས་བུ་རྣམས་ལ་མ་ནོར་ལམ་སྟོན་གྱི་དགེ་བའི་བཤེས་གཉེན་དེ་དེ་འདྲའི་གི་ཚད་ལྡན་ཞིག་དགོས་རེད་ཟེར་ངོས་འཛིན་བཟོ་ཡ་རེད། དེ་ཚད་མའི་སྐྱེས་བུ་གི་ཚད་རེད་ཟེར་ན་འབྲས་བུ་བཟོ་ན་ཞིག་རེད་ཟེར། གོ་གི་འདུག་དེ་འདྲ་ཡིན་ཙང་དེ་མང་པོ་ཞིག་གིས་རྣམ་འགྲེལ་རྩ་བའི་ཚིག་དེ་ལ་ལྟོས་ནས་ཚད་མའི་སྐྱེས་བུ་གི་དོན་ཅི་རེད་ཟེར་ན་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པའི་སྐྱེས་བུ་དེ་ཚད་མའི་སྐྱེས་བུ་གི་དོན་ཡིན་ཟེར། མང་པོ་ཞིག་གིས་ཟེར་གི་ཡོད་རེད་དེ། གཅིག་བྱས་ན་དེ་གར་ཏག་ཏག་བསྡད་པའི་བཟོ་འདྲ་ཞིག་རེད། དེ་ནས་ཡང་གཅིག་བལྟས་པ་ཡིན་ན་བཅོམ་ལྡན་འདས་ཀྱིས་མདོ་མྱང་འདས་ནང་གསུངས། ཡང་གཅིག་བལྟས་པ་ཡིན་ན་ག་རེ་ཟེར། མདོ་མྱང་འདས། བཅོམ་ལྡན་འདས་ཀྱིས་མདོ་སྡེ་མྱང་འདས་ནང་གསུངས། བཅོམ་ལྡན་འདས་ཀྱིས་མདོ་སྡེ་མྱང་འདས་ནང་ག་རེ་གསུངས་ཡོད་ཟེར། ད་ནམ་རྒྱུན་ང་ཚོ་རྒྱུན་ཞུགས་ཀྱི་རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་ཟེར་ཡ། ཞུ་འདྲེ། རྒྱུན་ཞུགས་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ། དེ་ནས་སྐྱབས་སེམས་བྱང་ཆུབ་སེམས་དཔའ། དེ་ནས་རྫོགས་པའི་སངས་རྒྱས། དེ་དག་ཚང་མ་ཅི་རེད། སྐྱེས་བུ་ཚད་མ་རེད་གསུངས་ཡིན། མདོ་སྡེ་མྱང་འདས་ནང་། མདོ་སྡེ་མྱང་འདས་དེ་ཚང་མ་ག་རེ་རེད་གསུངས་ཡིན། སྐྱེས་བུ་ཚད་མ་རེད་གསུངས། སྐྱེས་བུ་ཚད་མ་ཡིན་ཟེར་གསལ་པོ་གསུངས་ཡིན། ད་ཧ་གོ་སོང་། རིགས་གཅིག་གིས་ངས་དེ་ཟེར་གི་ཟེར་ཅི་རེད་ཟེར་ན། རིགས་གཅིག་གིས་སྐྱེས་བུ་ཚད་མ་ཡིན་ན་སོ་སྐྱེ་འཕགས་པ་ཡིན་གྱི་རེད་མ་གཏོགས། རེད་བ། སོ་སྐྱེ་འཕགས་པ་མ་ཡིན་གྱི་ད་སྐྱེས་བུ་ཚད་མ་ཡིན་མ། སྐྱེས་བུ་ཚད་མ་ཡིན་ན་ག་རེ། སོ་སྐྱེ་འཕགས་པ་ཡིན་གྱི་རེད་ཟེར་བསྡད་ཀྱི་ཡོད་རེད། དེ་བཤད་ན་ཏག་ཏག་བསྡད་ཀྱི་མ་རེད། སྤྱིར་བཏང་ནས་ད་ལྟ་དེ། དེ་འདྲའི་སྐད་ཆ་བཤད་ན་ཁོ་རང་བཀའ་དེ་ཁོ་རང་ཕུང་འགྲོ་གི། བཀའ་དེ་ག་རེ་ཕུང་ཟེར་ན། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པ་དེ་ལུང་ཙམ་གྱིས་འབྱེད་ཐུབ་ཀྱི་མ་རེད། ཨ་ནི་ག་རེ། ཨ་ནི་རྒྱལ་བའི་གསུང་རབ་དྲང་ངེས་འབྱེད་པ་ལུང་བསྟན་པའི་ཤིང་རྟ་ཆེན་པོའི་རྗེས་སུ་འགྲོ་དགོས་རེད་ཟེར་ལ་རེད་བ། ཤིང་རྟ་ཆེན་པོ་དེ་ཡང་ག་འདྲ་ཞིག་ལ་ལྟོས་དགོས་རེད་ཟེར་ན། ངེས་པའི་དོན་གཞན་དང་འབྲེལ་བ་ལ་ཨ་ནི་ག་རེ་གནས་པ་ཡོད་པ་དང་། ཨ་ནི་ག་རེ་འགྲེལ་བཤད་ལེགས་པར་གཏན་ལ་ཕབ་པ་ཞིག་གི་རྗེས་སུ་འགྲོ་དགོས་རེད་ཟེར་ལ་རེད། རྒྱུ་མཚན་ཅི་རེད་ཟེར་ན། རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བའི་ཚད་མའི་སྐྱེས་བུ་རུང་གི་མ་རེད་ཟེར་ལ་རེད་བ། རེད་བ། ད་དེ་འདྲ་བཤད་ཡོད་དེ་ལ། གང་དུ་བཤད་དེ་ཡག་གི་རྒྱལ་བའི་བཀའ་ཡི་དགོངས་པ་འགྲེལ་བ་ལ་ཨ་ནི་ལུང་བསྟན་གྱི་ཤིང་རྟ་ཆེན་པོ་དེ་ཚད་མའི་སྐྱེས་བུ་བཤད་དགོས་རེད་བ། དེ་ཚད་མའི་ཤེས་པ་མ་གྲུབ་ལ་དེ་རིགས་པ་འདི་ནས་དྲི་དང་ཁེལ་ཚད་མའི་ཤེས་པ་མི་རིགས་པའི་ཕྱིར་དེ་སྐད་ཆ་སྔ་ཕྱི་གཉིས་དེ་འབྲེལ་བ་ཅང་མེད་ཀི་བཟོ་ཚར་རོ། དེ་འདྲ་ཡིན་ཙང་ཤིང་རྟ་ཆེན་པོ་ཀླུ་སྒྲུབ་དང་ཐོགས་མེད་གཉིས་ཅི་ཆོག་དེ་ཚད་མའི་ཤེས་པ་ཡིན་ཟེར་གི་རེད་མ་གཏོགས་བཀའ་དེ་ཁོ་རང་ཕོག་འགྲོ་གི་རེད། བཀའ་དེ་ཁོ་རང་འབྲེལ་བ་མེད་ཀི་ཆོག་འགྲོ་གི་རེད་བ། བྱས་ཙང་ཚད་མའི་ཤེས་པ་ལ་སོ་སྐྱེ་དཔག་པ་རྩ་བ་ཉིད་ནས་ཡིན་གི་མ་རེད། ཤིང་རྟ་ཆེན་པོ་ཀླུ་སྒྲུབ་ཐོགས་མེད་ཚད་མའི་ཤེས་པ་ཡིན་པ་དེ་བཀའ་ལ་དེ་འཁྲིད་དེ་ཡོད་རེད། ཡང་ཁ་ཅིག་གིས་ཚད་མའི་ཤེས་པ་ཟེར་དེ་ཡིན་ཏེ་ཐེག་པ་ཆེན་པོ་མ་གཏོགས་ཐེག་དམན་ལ་མེད་པའི་བཟོ་ནས་སུ་ནས་འཁོར་གི་རེད་བ། དེ་ཡང་ཏན་ཏན་བསྡད་གི་མ་རེད། ད་ལྟ་བཤད་དེ་ཡག་གི་རྒྱུན་ཞུགས་ཆོས་ཕུང་ཆེན་མོ་གི་དགྲ་བཅོམ་པ་དེ་ཐེག་དམན་གྱི་འཕགས་པ་རྐྱང་རྐྱང་རེད་བ། དེ་དག་ཚང་མ་ག་རེ་ཚད་མའི་ཤེས་པ་ཡིན་ཟེར་ན་ག་བ་ཡིན། བཅོམ་ལྡན་འདས་ཀྱིས་མདོ་ཡོན་ཏན་བཟང་ལ་གསུངས་བཞག་ཡོད་རེད། ད་ངས་ཁུངས་ཤེས་ཡོད་ད། ད་དེའི་དོན་དག་རྡོག་རྡོག་ན་དེ་རྣམ་འགྲེལ་རྩ་བའི་ནང་གདམས་བྱ་ཡིན་ནི་རེད། མདོར་ན་ག་རེ་བར་ཟེར་ན་བདེན་བཞི་བློ་དང་ཕྱིན་ཅི་མ་ལོག་པ་ཨ་ནི་ག་འོ་ཡ་ད་བློ་གཏད་སྣང་ངེས་ཀྱི་ཤེས་པ་དེ་ལ་ནི་ག་ཤེས་པ་ཚད་མ་ཟེར་གི་ཟེར་ན་ཏག་ཏག་བསྡད་པའི་བཟོ་འདྲ་ཞིག་ད་ཚད་མའི་ཤེས་པ་ཡིན་ན། ད་རིགས་པ་དང་འགལ་བའི་གྲུབ་མཐའ་ཁས། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཚད་མའི་ཤེས་པ་རུང་གི་མ་རེད་ཟེར་ལབ་ཚར་བ། ཟེར་ཚར་ཟེར་ཚར་མ་ཟེར། ད་ཚད་མའི་ཤེས་པ་ཡིན་ན་རིགས་པ་དང་འགལ་བའི་ག་རེ་ལྟ་གྲུབ་ཁས་མ་ལེན་པ་ཞིག་སྐད་ཆ་བཤད་དགོས་རེད་བ། དེའི་ཚང་དུ་མི་མང་པོ་ཞིག་གིས་ཚད་མའི་ཤེས་པ་ཡིན་ན་ག་རེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་གྱི་ཡོད་མ་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ག་རེ་ཚད་མའི་ཤེས་པ་མ་ཡིན་པས་ཆོག་གི་རེད་ཟེར་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྟངས་དེ་ག་འདྲ་རེད་ཟེར་ན། ང་ཚོ་རིགས་པ་ལ་ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་ག་རེ་དོན་དམ་གཏན་ལ་འབེབས་པའི་རིགས་པ་གཉིས་ཡོད་རེད། ཀུན་རྫོབ་ཐ་སྙད་དཔྱོད་བྱེད་ཀྱི་རིགས་པ་ཟེར་ན་འདྲ། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར་ན་འདྲ་གོ་གི་འདུག་མདོར་ན་ཀུན་རྫོབ་བདེན་པ་གཏན་ལ་འབེབས་ཡ། ཀུན་རྫོབ་བདེན་པའི་རྣམ་གཞག་གཏན་ལ་འབེབས་པ་བྱེད་པའི་རིགས་པ་དེ་ལ་ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ། དོན་དམ་བདེན་པ་གཏན་ལ་ཕབ་བྱེད་ཀྱི་རིགས་པ་དེ་ལ་ག་རེ་ཟེར། དོན་དམ་དཔྱོད་བྱེད་ཀྱི་རིགས་པ་ཟེར། རེད་བ། དཔེར་ན་སྒྲ་མི་རྟག་པ་གཏན་ལ་ཕབ་པའི་རིགས་པ་ཟེར། སྒྲ་མི་རྟག་པ་གཏན་ལ་ཕབ་པའི་རིགས་པ་སྐད་ཆ་ཟེར་ན་སྒྲ་རྟག་པ་ཁས་ལེན་ན་སྒྲ་མི་རྟག་པ་གཏན་ལ་ཕབ་པའི་རིགས་པ་དང་འགལ་འགྲོ་གི་རེད། སྒྲ་མི་རྟག་པ་གཏན་ལ་ཕབ་པའི་རིགས་པས་ཅི་ཕབ་གི་ཡོད། སྒྲ་མི་རྟག་པ་དེ་གཏན་ལ་འབེབས་གི་ཡོད་རེད་བ། ད་སྒྲ་མི་རྟག་པ་གཏན་ལ་འབེབས་དེ་གི་ཨ་ནི་དེ་གི་གཏན་ལ་འབེབས་བྱ་གི་བསྒྲུབ་བྱ་གི་སྒྲ་མི་རྟག་པའི་གི་ལྡོག་ཕྱོགས་སྒྲ་རྟག་པ་ཁས་ལེན་སོང་ན་ག་རེ་སྐྱོན་འགྲོ། སྒྲ་མི་རྟག་པ་སྒྲ་མི་རྟག་པ་གཏན་ལ་འབེབས་པའི་རིགས་པ་དང་འགལ་བ་ཁས་ལེན་འགྲོ་གི་རེད། ཁས་ལེན་འགྲོ་ཁས་ལེན་འགྲོ་མ་རེད། མ་ཡིན། ད་དཔེར་ན་གཞི་གང་ཟག་གི་སྟེང་དུ་ཨ་ནི་བདེན་མེད་གཏན་ལ་འབེབས་པའི་གི་རིགས་པའི་གི་དགག་བྱ་གང་ཟག་བདེན་གྲུབ་ཁས་ལེན་སོང་ན་གང་ཟག་བདེན་མེད་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་རིགས་པ་དང་འགལ་བ་ཁས་ལེན་འགྲོ་གི་རེད་བ། དེ་འདྲ་ཡིན་ཙང་ང་ཚོ་ད་དོན་དམ་དཔྱོད་བྱེད་ཀྱི་རིགས་པ་དང་འགལ་བ་ཁས་ལེན་ན་རིགས་པ་དང་འགལ་བའི་ཁས་ལེན་གྱི་བཟོ་འདྲ། ཀུན་རྫོབ་དཔྱོད་བྱེད་གཏན་ལ་འབེབས་པའི་རིགས་པ་དང་འགལ་བ་ཁས་ལེན་ན་ག་རེ། རིགས་པ་དང་འགལ་བ་ཁས་ལེན་གྱི་བཟོ་འདྲ་ཞིག་ཡོད་རེད་བ། ད་ང་ཚོ་རིགས་པ་དང་འགལ་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་དེ་ག་འདྲ་རེད། རེད་བ། ཀུན་རྫོབ་དཔྱོད་བྱེད་ཀྱི་རིགས་པ། ཀུན་རྫོབ་དཔྱོད་བྱེད་ཀྱི་རིགས། ཀུན་རྫོབ་ག་ས། ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་སོང་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ས་ཨ་རེད། དོན་དམ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ན་ཨ་ནི་ག་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་རེད་མ་རེད་བས་ཟེར། ད་ལྟ་རྒན་བློ་བཟང་འོད་ཟེར་གྱི་དྲང་ངེས་ཟིན་བྲིས་ནང་། དེའི་སྐོར་ལ་ཞིབ་འཇུག་མང་པོ་གནང་ཡོད། དེའི་སྐོར་དོགས་གཅོད་དཔེ་མང་པོ་གནང་སྟེ། མཐའ་མ་ཁོ་རང་ཚོ་སྡོམ་ག་འདྲ་ཞིག་བརྒྱབ་ཡོད་ཟེར་ན། རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྟངས་དེ། རྒྱུ་དགེ་བ་བྱས་ན། དེ་གཞན་པ་དེ་ཅིག་འདི་རེད་འདུག་བ་དེ། དེ་བྱས་ན་ཅིག་ཆེ་ར་སྲོག་ཆགས་མང་པོ་དད་སེམས་ནང་ནས་ཁྲག་ཆད་ཕུལ་གི་འདུག་དེ་ཁྲག་ཆད་ཕུལ་ཁོ་ཚོ་གི་སེམས་ལ་ག་རེ་བསམ་ཟེར་དེ་ཡ། ཁོ་རང་ཚོ་གི་ཡིད་ཆེས་བློ་གཏད་ཚོ་དེ་ས་གི་ཁོ་རང་གི་དཀོན་མཆོག་དང་དེ་ལྷ་ན་དེ་ཅིག་ཡ་ཁྲག་ཆད་ཕུལ་བ་ཡིན་ན། དེ་ལ་བརྟེན་ནས་དེའི་གི་ལས་བསད་ན་དེ་ལ་བརྟེན་ནས་ཨ་ནི་མ་འོངས་པ་ལྷ་དང་མི་ཡིན་ནི་ག་རེ། རེད་བ། བདེ་སྐྱིད་ཡག་པོ་འབྱུང་གི་རེད་བསམ་བློ་འཁོར་ནས་དེ་འདྲའི་དད་སེམས་བཏང་གི་ཡོད་རེད་བ། གཏོང་ཨ་རེད། ད་དེ་གི་ལྟ་གྲུབ་དང་དེ་གི་བསམ་ཚུལ་དེ་རིགས་པ་དང་འགལ་བའི་གྲུབ་མཐའ་རེད་ཟེར་བའི་འདི་ཡོད། རྒན་གྱི་དོ་སྣང་ནང་དུ་གདམ་བྱ་ཡི། ཁོ་རང་གི་ཅིག་ལས་དེ་གང་བྱས་བསྡད་ཡ་དེ་མ་འོངས་པ་ལ་ཅིག་འབྲས་བུ་བཟང་པོ་ཞིག་ཡོང་ཡག་གི་ཆེད་དུ། ལས་ཀ་དེ་འདྲས་ཅིག་ལས། རེད་བ། བྱ་བ་དེ་འདྲས་ཅིག་བརྩམས་ན་ཡང་མཐའ་མཇུག་དེ་དེ་ལས་ལྡོག་སྟེ་དཀའ་ངལ་མུ་མཐའ་མེད་པ་ཞིག་མར་འཕྲད་འགྲོ་ངེས་གི་དེ་འདྲས་ཀྱི་ལྟ་གྲུབ་ཅིག་ཆགས་བསྡད་འདུག་ན། དེ་འདྲའི་གི་ལྟ་གྲུབ་ཅིག་རེད་ཟེར་འདུག་ན་དེ་ལྟ་གྲུབ་དེ་དེ་འདྲའི་ལྟ་གྲུབ་ཅིག་རེད། དེ་འདྲའི་ལྟ་གྲུབ་ཅིག་ཁས་ལེན་ན་ཨ་ནི་ག་རེ་ཆགས་འགྲོ་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་འགྲོ་རེད། དཔེར་ན་ད་ལྟ་དེ། ད་ལྟ་དེ་གི་ལྟ་གྲུབ་ཅིག་དང་ད་ལྟ་དེ་གི་ལམ་སྲོལ་ཅིག་ཡོད་རེད་བ། ད་ལྟ་དེ་གི་ལྟ་གྲུབ་དང་ད་ལྟ་དེ་གི་ལམ་སྲོལ་དེ་ཁས་ལེན་ན། དེ་ནི་ག་རེ་ཁས་ལེན་སྲོལ་རེད་ཟེར། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་འགྲོ་རེད་ཟེར་གི་དེ་འདྲའི་ཚུལ་ཡིན། ཁོང་གིས་ད་ལྟ་དྲང་ངེས་ཟིན་བྲིས་འདེབས་མ་ཕོད་པའི་གི་སྐད་ཆ་དེ་ངས་ཉན་མྱོང་། ཨ་མ་དེ་དྲང་ངེས་དེ་སྤུས་དག་ཞིག་ཁྲིད་བྱས་ཏེ་ཁོང་ཉིད་ཟེར་ཨ། ཉམས་ཞེ་པོ་དེ་དེ་དཔེ་རིས་དེ་ཨ། ད་ང་ཚོ་སེམས་ལ་མེད་རེད་བ། རྒན་ས་རུ་དངོས་གནས་དཔེ་ཁྲིད་བྱེད་དུ་ཡོད་མ་རེད་བ། ང་རང་གིས་བཞག་ཡོད། ད་ལྟ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ཡག་གི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྟངས་དེ། རེད་བ། ད་མི་སོ་སོ་ལ་བློ་ལ་རན་མི་རན་ཡོང་གི་རེད་བ། ངས་སྐད་ཆ་བཤད་ས་ཧ་ཅང་བློ་ལ་རན་མདོག་ཁ་པོ་མ་རེད། དེ་མ་རན་ན་ཡག་པོ་ཡོད་རེད། ངས་སྐད་ཆ་བཤད་ས་ཐག་ཐག་བློ་ལ་བྲིས་ཏེ་བཤད་དེ་དེ་ཚ་ཡོང་མ་རེད། ངས་སྐད་ཆ་བཤད་སྟངས་དེ་ཚོ་སོ་སོ་བློ་ལ་དེ་དག་དེ་འདྲ་ད་རུང་ཨེ་ཡིན་ནའང་སོ་སོ་དོགས་པ་ཟ་ཐུབ་ན་དཔེ་ཡག་པོ་ཡོད། དེ་འདྲ་ཞུས་ན་དཔེ་ཡག་པོ་ཡོད་རེད། ད་མི་ཚེ་ཅི་ཟེར་ན་ལགས་སོ་ལགས་སོ་ཟེར་ན་ཡག་པོ་ཡོད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། ད་ལྟ་དེ་འདྲའི་རྟགས་འདྲ་ཁས་ལེན་མཁན་དེ་ཕལ་ཆེར་ཕྱི་རོལ་པ་མ་གཏོགས་ཡོད་མ་རེད། ད་ལྟ་དེ་རྟགས་འདྲ་ཁས་ལེན་མཁན་དེ་དེ་ནི་ག་རེ། ཕྱི་རོལ་པ་ཡིན། ཕྱི་རོལ་པ་ཚོ་ནང་པ་ཕལ་ཆེར་མི་སྲིད་པའི་བཟོ་ནས། རེད་བ། དེ་འདྲའི་གི་རྟགས་འདྲ་དེ། ཁས་མ་ལེན་པ་དང་ཁས་ལེན་ན་ཡང་། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དེ་རྣམ་པར་འབྱེད་པ་ལ་ཕན་ཐོགས་ག་གེ་ཡོད་མ་རེད། བརྗོད་བྱ་ཚིག་གི་དྲང་ངེས་དང་བརྗོད་བྱ་དོན་གྱི་དྲང་ངེས་བྱས་ཏེ་དགོས་ཡ་དེ་གཙོ་བོ་བདེན་པ་གཉིས་ཀྱི་རྣམ་དབྱེ་ཤེས་དགོས་ཡ་དེ་རེད་བ། རེད་བ། བརྗོད་བྱ་དོན་གྱི་དྲང་ངེས་དེ་ཨ་ནི་དྲང་དོན་དང་ངེས་དོན་གྱི་རྣམ་དབྱེ་དེ་རེད་བ། རྗོད་བྱེད་ཚིག་གི་དྲང་ངེས་དེ་གསུང་རབ་ཀྱི་དྲང་ངེས་གཉིས་དེ་རེད་བ། ད་མཐར་ཐུག་ན་བརྗོད་བྱ་དོན་གྱི་དྲང་ངེས་དང་རྗོད་བྱེད་ཚིག་གི་དྲང་ངེས་གཉིས་དེ་དབྱེ་འབྱེད་བཏང་པ་དེ་བདེན་པ་གཉིས་དབྱེ་འབྱེད་གཏོང་ཡ་དེ་ལ་ཐུག་བསྡད་ཡོད་རེད་བ། ཨ་རེད། བདེན་པ་གཉིས་ཀྱི་རྣམ་དབྱེ་ཤེས་ཡ་དེ་ཐུག་བསྡད་རེད་བ། བདེན་པ་གཉིས་ཀྱི་རྣམ་དབྱེ་ཤེས་ཡ་ཐུག་ཡོད་ཙང་ཀུན་རྫོབ་གཏན་ལ་ཕབ་པའི་རིགས་པ་དང་འགལ་སོང་ན་ཀུན་རྫོབ་བདེན་པའི་དྲང་དོན་གྱི་རྣམ་དབྱེ་ཤེས་མི་ཐུབ་ཆོག་ཟེར་བ། དོན་དམ་གཏན་ལ་འབེབས་པའི་རིགས་པ་དང་འགལ་སོང་ན་དོན་དམ་ངེས་དོན་གྱི་གཏན་ལ་འབེབས་མི་ཐུབ་ཆོག་ཟེར་བ། གོ་ས་ཨ་རེད། ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་འགལ་ན། དྲང་དོན་གཏན་ལ་ཕབ་ཐུབ་ཀྱི་མ་རེད། དོན་དམ་གཏན་ལ་འབེབས་པའི་རིགས་པ་དང་འགལ་སོང་ན་ག་རེ། ངེས་དོན་གཏན་ལ་ཕབ་ཐུབ་ཀྱི་མ་རེད། ཨ་རེད། དེ་འདྲའི་བདེན་པ་གཉིས་གཏན་ལ་འབེབས་པའི་རིགས་པ་གཅིག་ཏུ་རྟགས་འདྲ་ཁས་ལེན་སོང་ན། བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་རྟགས་འདྲ་ཅིག་ཁས་ལེན་སོང་ན། དེའི་སྨྲ་བ་པོ་དེ་གིས་བདེན་པ་གཉིས་གཏན་ལ་ཕབ་ཐུབ་ཀྱི་རེད། ཕབ་ཐུབ་ཀྱི་མ་རེད། ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་སོང་ན་ཁོས་ཅི་གཏན་ལ་ཕབ་ཐུབ་ཀྱི་མ་རེད། ཀུན་རྫོབ་རྣམ་གཞག་གཏན་ལ་ཕབ་ཐུབ་ཀྱི་མ་རེད། དོན་དམ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་རྟགས་འདྲ་ཅིག་ཁས་ལེན་ན་ཁོས་ཅི་གཏན་ལ་ཕབ་ཐུབ། དོན་དམ་གཏན་ལ་ཕབ་ཐུབ་མ་རེད། དོན་དམ་བདེན་པ་དང་ངེས་དོན་གཏན་ལ་ཕབ་ཐུབ་ཀྱི་མ་རེད་ལ། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དེ་རྣམ་པར་འབྱེད་པ་དེ་མཐར་གཏུགས་ན། བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་མ་འགལ་བ་ཞིག་དགོས་རེད་ལ། བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་རྟགས་འདྲ་ཁས་ལེན་ཙང་བདེན་མེད་ཀྱི་བློ་གཏད་གནས་ངེས་ཀྱི་ག་རེ་ཚད་མས་གཞལ་དགོས་རུང་མ་རེད་ལ། དེ་འདྲ་ཡིན་ཙང་ང་ཚོ་རིགས་པ་དང་འགལ་བའི་ཟེར་བའི་གི་རེད་བ། མཐར་གཏུགས་ན་དྲི་མ་མེད་པའི་རིགས་པས་དབྱེ་དགོས་ཏེ་ཟེར་བའི་གི་རིགས་པ་དེ་བདེན་པ་གཉིས་གཏན་ལ་ཕབ་པའི་རིགས་པ་དེ་རེད། མཐར་གཏུགས་ན། དྲི་མ་མེད་པའི་རིགས་པ། དྲི་མ་མེད་པའི་རིགས་པ་གཉིས་ཀྱིས་དབྱེ་དགོས་ཏེ་ཟེར་བའི་གི་རིགས་པ་དེ་ག་རེ་བཞག་གི་རེད་ཟེར་ན། བདེན་གཉིས་ བདེན་གཉིས་གཏན་ལ་ཕབ་པའི་རིགས་པ་དེ་རེད། བདེན་པ་གཉིས་གཏན་ལ་ཕབ་པའི་རིགས་པ་དེ་དང་འགལ་བའི་རྟགས་འདྲ་ཅིག་ཁས་ལེན་ཟེར་ན། སྨྲ་བ་པོ་དེ་ཅི་ཆགས་ཀྱི་མ་རེད། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དེ་རྣམ་པར་འབྱེད་པའི་ནི་ག་རེ། ཚད་མས་གཞལ་དགོས་རུང་གི་མ་རེད་ལ། སུ་གིས་དེ་འདྲའི་ཅིག་འགྲེལ་བཤད་བྱས་ཟེར་ན། རྩོམ་པ་དགེ་བློ་བཟང་གིས་དེ་འདྲའི་འགྲེལ་བཤད་རྒྱག་ད་ནི་ངས་བཤད་དེ་ངའི་བསམ་པ་ཅི་མ་རེད་ད། ངའི་འོ་མི་གི་བཤད་ས་རྗེས་དུས་སོང་། དེ་སུས་གསུངས་ཡོད་ཟེར་ན་དགེ་རྩོམ་པ་མཁས་བཙུན་བློ་བཟང་གིས་དེ་འདྲའི་གསུངས་ཡོད། དགེ་ང་དང་ད་ལྟ་གི་ཞིབ་ཆ་བཟོ་ལྟ་དེ་དགེ་གི་ཞིབ་ཆ་བཟོ་ལྟ་དེ་དཔེ་མི་སྲིད་ཀྱི་དྲང་ངེས་ལེགས་བཤད་སྙིང་པོའི་གི་ཅིག་གོ་གི་རེད། འབྲི་དང་ཐམ་པ། དངོས་ཡོད་ཀྱི་ཅིག་བོད་ཀྱི་དེ་གཞུང་ཁ་སང་གནད་འགག་དངོས་གནས་ལྟར་བབས་ཀྱི་ཡོད། སྤུས་དག་གི་ཞིབ་ཆ་བཟོ་འདི་སོང་ཡོད་ད། རེད་བ། ཁྱེད་ཚོ་ད་ལྟ་ལྟ་དེ་མཐར་གཏུགས་ན། དྲི་མ་གཉིས་ཀྱི་རིགས་པ་གཉིས་ཀྱི་ག་རེ་དྲི་མ་མེད་པའི་རིགས་པས་དབྱེ་དགོས་ཟེར་དེ་ཡོད་དེ། ད་བརྗོད་བྱ་དོན་གྱི་དྲང་ངེས་དང་རྗོད་བྱེད་ཚིག་གི་དྲང་ངེས་དེ། རེད་བ། མཐར་གཏུགས་ན། བདེན་པ་གཉིས། ཨ་ནི་དྲི་མ་མེད་པའི་རིགས་པས་དབྱེ་དགོས་རེད་བ། དེའི་དྲི་མ་མེད་པའི་རིགས་པ་ཅི་རེད་ཟེར་ན་བདེན་གཉིས་གཏན་ལ་ཕབ་པའི་རིགས་པ་དེ་འདོད་དགོས་རེད་བ། མཐར་གཏུགས་ན་བདེན་གཉིས་གཏན་ལ་ཕབ་པའི་རིགས་པ་ལ་དབྱེ་དགོས་རེད་ཟེར། དེ་འདྲའི་གི་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དེ་དང་འགལ་བའི་རྟགས་འདྲ་ཅིག་ཁས་ལེན་ན་ག་རེ་ཆགས་ཀྱི་མ་རེད་ཟེར། དེ་འདྲའི་སྨྲ་བ་པོ་དེ་ཅི་ཆགས་ཀྱི་མ་རེད་ལ། ཚད་མས་གཞལ། སྤྱིར་བཏང་ཚད་མས་གཞལ་བ་ཟེར་དེ་མ་རེད། དེ་འདྲའི་སྨྲ་བ་པོ་དེ་ག་རེ་ཆགས་ཀྱི་མ་རེད། རྒྱལ་བའི་གསུང་རབ་ཀྱི་དྲང་བ་དང་ངེས་པའི་དེ་རྣམ་པར་འབྱེད་ཡག་གི་ག་རེ་ཚད་མས་གཞལ་བ་དེ་རུང་གི་མ་རེད་ལབ་ཡོད། མཐར་གཏུགས་ན་དྲི་མ་མེད་པའི་རིགས་པས་དབྱེ་དགོས་ཟེར་བའི་རིགས་པ་དེ་དང་རིགས་པ་ནི་འགལ་བའི་གྲུབ་མཐའ་ཁས་ལེན་ན་ཟེར་བའི་རིགས་པ་དེ་གཉིས་པོ་དེ་འབྲེལ་ཆགས་པ་བློ་ནང་གི་རྟོགས་སྟངས་མ་རེད། དེ་རིགས་པ་གཅིག་པ་རེད་ཟེར། དེའི་རིགས་པ་དེ་གཅིག་ཀ་ག་རེ་ཟེར་ན་བདེན་གཉིས་གཏན་ལ་ཕབ་པའི་རིགས་པ་རེད་ཟེར། མདོར་ན། བདེན་པ་གཉིས་གཏན་ལ་ཕབ་པའི་རིགས་པ་ནི་འགལ་བའི་གྲུབ་མཐའ་ཁས་ལེན་ན་ག་རེ་ཆགས་ཚར་རེད་ཟེར། རིགས་པ་ནི་འགལ་བའི་གྲུབ་མཐའ་ཁས་ལེན་ཚར་རེད་ཟེར། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་དེ་ཅི་ལ་ཞིག་ལྟོས་དགོས་ཟེར་ན། རིགས་པ་བྱེ་བྲག་པ་གཅིག་དང་འགལ་བའི་གྲུབ་མཐའ་ཁས་ལེན་ཡོད་ཙང་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ཐུབ་མ་རེད། རིགས་པ་བྱེ་བྲག་པ་རེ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 ་དང་འགལ་བའི་རྟགས་ཁས་ལེན་པ་ཙམ་གྱིས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་དེ་མཐར་གཏུགས་ན་ག་པར་ལྟོས་དགོས་རེད་ཟེར། བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མི་ལེན་ལྟོས་དགོས་རེད་ཟེར། བདེན་པ་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་རྟགས་ཁས་ལེན་ན་དེ་ནི་ག་རེ་ཆགས་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་རེད་ཟེར། ད་དབུ་མ་ཐལ་འགྱུར་བའི་ལུགས་ལ་གཞི་བཞག་ན། དེ་ཏག་ཏག་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་གཞི་བཞག་ན་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་མཁན་ཡིན་ན། ཨ་ནི་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་པ་སྲིད་མ་རེད། ཐལ་འགྱུར་བའི་ལུགས་གཞིར་བཞག་ཟེར་སྐད་ཆ་བཤད་ཟིན་ན། ཐལ་འགྱུར་བའི་ལུགས་གཞིར་བཞག་པ་ཡིན་ན་བདེན་གཉིས་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པར་བྱེད་པ་ལ་འགོག་བདེན་གཏན་ལ་ཕབ་དགོས། ཐལ་འགྱུར་བའི་ལུགས་འགོག་བདེན་སྟོང་ཉིད་རེད། ཨ་ནི་ལྷག་དོན་དུ་ཐལ་འགྱུར་བའི་ལུགས་ལ་ཨ་ནི་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་གྱུར་པའི་སྟོང་བདག་མེད་གཉིས་པོ་དེ་ཨ་ནི་ག་རེ་ཟེར། སྟོང་ཉིད་ཕྲ་མོ་ཆགས་རེད། ཐལ་འགྱུར་ལུགས་ལ་སྡུག་བསྔལ་བདེན་པའི་ཁྱད་ཆོས་སུ་སྟོང་བདག་མེད་གཉིས་དེ་ཅི་ཟེར། རེད་བ། བདག་མེད་ཕྲ་མོ་ཆགས་རེད། དེ་འདྲ་ཡིན་ཙང་ཐལ་འགྱུར་བའི་ལུགས་ལ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་ཐུབ་ཀྱི་ཡིན་ན་བདེན་གཉིས་བླང་དོར་ག་རེ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པ་སྔོན་དུ་འགྲོ་དགོས། བདེན་གཉིས་བླང་དོར་བདེན་པ་གཉིས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཐུགས་སུ་མ་ཆུད་ན་ཨ་ནི་ག་རེ་ཞིག་ཐུགས་སུ་ཆུད་ཀྱི་མ་རེད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་རྩ་བ་ཉིད་ཐུགས་སུ་ཆུད་ཡ་ཁོ་རང་ཡོད་མ་རེད། བྱས་ཙང་ད་ལྟ་དེ། གཞི་ཡི་གནས་ཚུལ་བདེན་གཉིས་དེ་བཞིན་ཏེ། བདེན་བཞིའི་ཁམས་དབང་འཇུག་ལྡོག་ཇི་བཞིན་ངེས། ཚད་མས་གྲུབ་པའི་སྐྱ་སེར་དལ་བ་ཅན། ཐར་ལམ་རྩ་བ་ཚུགས་པ་ཞེས་བྱ་བའི་གསུངས་འདུག། དེ་ཡང་ཁ་བཏུས་པ་ཡིན་ན་མངོན་རྟོགས་རྒྱན་ལ་སྒྲིབ་དང་ལྡན་པ་རྣམས་དང་ནི། སངས་རྒྱས་ལ་སོགས་སྤྱོད་འཇུག་ཟེར་ཞིང་དེར་བཏུས་ཡི་གསུངས་འདུག་གོ་ས་རེད། རེད་བ། བྱས་ཙང་ང་དེ་ནི་ཐལ་འགྱུར་བའི་ལུགས་ལ་བདེན་པ་གཉིས་ཀྱི་རྣམ་གཞག་ཕྱིན་ཅི་མ་ལོག་པ་ཐུགས་སུ་མ་ཆུད་ན་ག་རེ་ཟེར། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཐུགས་སུ་ཆུད་ཡ་ཁོ་རང་ཡོད་མ་རེད། ཨ་མ་ཐལ་འགྱུར་བའི་ལུགས་ལ་གཞི་བཞག་ན་ཚད་མའི་སྐྱེས་བུ་ཡིན་ན་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཆ་རེད། ཚད་མའི་སྐྱེས་བུ་ཡིན་ན། རིགས་པ་དང་འགལ་བའི། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཆ་རེད། ག་རེ་ཟེར་ན། ཚད་མའི་སྐྱེས་བུ་ཡིན་ན་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་དགོས་རེད། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་པ་ལ་བདེན་པ་གཉིས་ཀྱི་རྣམ་གཞག་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད་དགོས་རེད། བདེན་གཉིས་རྣམ་གཞག་ཇི་ལྟ་བ་བཞིན་དུ་ཐུགས་སུ་ཆུད་ན་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བ་ཁས་ལེན་གྱི་མ་རེད། གོ་སོང་ང་། ད་དཔེར་ན་དབུ་མ་རང་རྒྱུད་པའི་ལུགས་ནང་བཞིན་གཞི་བཞག་ན། ངས་ག་རེ་ཟེར། དབུ་མ་རང་རྒྱུད། དབུ་མ་རང་རྒྱུད་པའི་ལུགས་ནང་བཞིན་གཞི་བཞག་ན་ཨ་ནི་ཚད་མའི་སྐྱེས་བུ་ཡིན་ངེས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ངེས་སླེབས་ཚར་རེད། ངས་ག་རེ་ཟེར་གི་འདུག། དབུ་མ་རང་རྒྱུད་པའི་ལུགས། དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་པ་ཡིན་ན་དེ་ནི་ཚད་མའི་སྐྱེས་བུ་ཡིན་ངེས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་དགོས་ཡོད་རེད། གང་ཡིན་ཟེར་ན། མདོ་སྡེ་པ་བྱས་པའི་ཨ་ནི་ཉན་ཐོས་དགྲ་བཅོམ་པ། སེམས་ཙམ་པ་བྱས་པའི་ཉན་ཐོས་དགྲ་བཅོམ་པ། ཡོད་རེད་བ། དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་མདོ་སྡེ་པ་བྱས་པའི་ཉན་ཐོས་དགྲ་བཅོམ་པ། སེམས་ཙམ་པ་བྱས་པའི་ཉན་ཐོས་དགྲ་བཅོམ་པ་ཡོད་རེད་བ། ད་ག་ནང་བཞིན་ཉན་ཐོས་སྒོམ་ལམ་པ། ཉན་ཐོས་མཐོང་ལམ་པ་དང་ཉན་ཐོས་སྤོང་པ་མང་པོ་ཡོད་རེད་བ། དེ་འདྲའི་གི་སེམས་ཙམ་པའི་གི་ལྟ་གྲུབ་ལ་གནས་བསྡད་མཁན་ནི་མདོ་སྡེ་པའི་ལྟ་གྲུབ་ལ་གནས་མཁན་ཉན་ཐོས་འཕགས་པ་དེ་ཚོ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་མཁན་སྐྱེས་བུ་ཡིན་ཙང་ཁོ་ཚོ་ག་རེ་ཆགས་རེད། ཚད་མའི་སྐྱེས་བུ་ཆགས་རེད། གང་ཡིན་ཟེར་ན་ཁོ་ཚོ་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཉམས་སུ་བླངས་ནས་ས་འཕགས་པའི་གོ་འཕང་ཐོབ་ཚར་བ། ཆགས་ཚུལ་ཆགས་ཚར་མ། དེ་འདྲ་ཡིན་ཙང་ཁོ་ཚོ་ཅི་རེད་ཟེར་ན་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་པའི་སྐྱེས་བུ་ཡིན་ཙང་ཁོ་ཅི་རེད། ཚད་མའི་སྐྱེས་བུ་རེད། ཡིན་ན་ཁོ་ཚོ་གི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཡོད་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཡོད། ག་རེ་ཟེར་ན་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་དེ་ཡོད་རེད། དཔེར་ན་ཁོ་ཚོ་གཉིས་ཀ་དོན་དམ་བདེན་པ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན། ག་རེ་ཟེར་ན་བདེན་མེད་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ཏེ། བདེན་མེད་གཏན་ལ་ཕབ་བྱ་གི་བསྒྲུབ་བྱ་གཙོ་བོ་བདེན་མེད་རེད་བ། དེའི་ལྡོག་ཕྱོགས་བདེན་གྲུབ་ཁས་ལེན་དེ་རེད་བ། དེའི་ལྡོག་ཕྱོགས་བདེན་པར་གྲུབ་པ་ཁོ་རང་མཐའ་གཅིག་ཏུ་ཁོ་རང་རྩ་བའི་གྲུབ་མཐའ་རེད་བ། བདེན་གྲུབ་ཡིན་ཟེར། བྱས་ཙང་དོན་དམ་བདེན་པ་གཏན་ལ་འབེབས་པའི་ག་རེ་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་དེ། ད་ཀུན་རྫོབ་གཙོ་བོ་དེ་ག་རེ་ཟེར་བདེན་པ་མེད་རྒྱུ་ཞལ་བཞེས་ཐེབས་སྟངས་དེ་རེད་བ། བདེན་པ་མེད་རྒྱུ་བདེན་པ་མེད་ན་ཞལ་བཞེས་ཁྱོན་ནས་ཐེབས་གི་མི་འདུག་ཟེར་ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་འགལ་གྲུབ་མཐའ་ཁས་ལེན། བྱས་ཙང་དབུ་མ་རང་རྒྱུད་པའི་ལུགས་ལ་གཞི་བཞག་ན་མདོ་སྡེ་པ་བྱས་པའི་སེམས། ཉན་ཐོས་འཕགས་པ་དང་སེམས་ཙམ་པ་བྱས་པའི་ཉན་ཐོས་འཕགས་པ་དེ་ཚོས་རིགས་པ་དང་འགལ་བའི་ག་རེ་གྲུབ་མཐའ་ཁས་ལེན་ཏེ། ད་ངས་ག་རེ་ཟེར་ན་དེ་ཏོག་ཙམ་ཞིབ་ཆ་ཙམ་གོ་འདུག་ཁག་པོ་རེད་བསམ། ད་ལྟ་དེ་དཔེར་ན་རང་རྒྱུད་པའི་ལུགས་ལ་གཞི་བཞག་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་སྨྲ་བ་གི་ཚད་མའི་སྐྱེས་བུ་མ་རེད་ཟེར་དེ་ཡིན་ཏེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྤྱིར་བཏང་ནས་ཚད་མའི་སྐྱེས་བུ་མ་རེད་ཟེར་གི་ཡོད་མ་རེད། ད་ལྟ་དེ་ག་ལ་བཀག་སུ་བབས་པ་རེད། རྒྱལ་བའི་གསུང་རབ་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་ཚད་མའི་སྐྱེས་བུ་ཟེར་དེ་ཡོད་རེད་བ། དྲང་ངེས་རྣམ་པར་འབྱེད་པའི་ཚད་མའི་སྐྱེས་བུ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་རྒྱལ་བའི་གསུང་རབ་དྲང་ངེས་འབྱེད་པའི་ནི་ག་རེ་ཚད་མའི་སྐྱེས་བུ་དེ་མི་རེད་ཟེར་ཡོད། མ་གཏོགས་སྤྱིར་བཏང་ནས་ག་རེ་ཚད་མའི་སྐྱེས་བུ་མི་རེད་ཟེར་བའི་སྐད་ཆ་མ་རེད་ད་ཟེར། རེད་བ། ག་རེ་རེད་གི་མ་རེད་ཟེར་ན་གསུང་རབ་ཀྱི་དྲང་ངེས་འབྱེད་པའི་ནི་ག་རེ་ཚད་མའི་སྐྱེས་བུ་རེད་གི་མ་རེད་ཟེར། རེད་བ། རྒྱལ་བའི་གསུང་རབ་ཀྱི་དྲང་ངེས་འབྱེད་པའི་གི་རིགས་པ་དང་གི་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་དྲང་ངེས་འབྱེད་པའི་ཚད་མའི་སྐྱེས་བུ་རེད་གི་མ་རེད། བདེན་བཞིའི་བླང་དོར་དང་འགལ་བའི། བདེན་བཞིའི་བླང་དོར་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཨ་ནི་ག་རེ་ཟེར། ཨ་ནི་སྨྲ་བ་པོ་དེ་ག་རེ་ཚད་མའི་སྐྱེས་བུ་རེད་གི་མ་རེད། སྤྱིར་བཏང་ག་བ་ལ་གཞི་ག་ལ་བལྟས་པའི་ཚད་མའི་སྐྱེས་བུ་ཡིན་ན་གཞི་དེ་ལ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་གྱི་ཡོད་མ་རེད། དེ་འདྲའི་ད་གྲུབ་མཐའ་སོ་སོ་ལ་ཏོག་ཙམ་ཁྱད་པར་ཡོད་རེད་ད། དཔེར་ན་ཐལ་འགྱུར་ལུགས་ལ་བཞག་ཡོད་ན་རྙོག་དྲ་ཏོག་ཙམ་ཡོད་མ་རེད། ད་རང་རྒྱུད་པའི་ལུགས་ལ་སེམས་ཙམ་པའི་ལུགས་ལ་དེ་ནི་མ་མ་ཁ་ཤས་ན་རྙོག་དྲ་དེ་ཚ་ཚ་འགྲོ་གི་རེད་ད། རེད་བ། ཡང་ན་དབུ་མ་རང་རྒྱུད་པའི་ལུགས་ལ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་དེ་ཡ་དེ་རིགས་པ་དེ་ག་རེ་ཟེར། བདེན་བཞིའི་ལམ་དུ་གཏན་ལ་འབེབས་པའི་རིགས་པ་དེ་བཞག་དགོས་ཟེར་ནས་ཅིག་ཟེར་གྱི་ཡོད་ད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་མ་དམིགས་པའི་ཚད་མས་ཤེས་པ་མི་འགྲུབ་ཟེར་རིགས་པ་ག་རེ་དང་འགལ་བ། བདེན་བཞི། བདེན་བཞིའི་ལམ་དུ། བདེན་བཞིའི་ལམ་དུ། བདེན་བཞི་གི་རྣམ་གཞག་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་ཨ་ནི་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཟེར་གྱི་རེད་ཟེར། ཅི་ཟེར་ཡིན་ན་དེ་ཕྱིར་རང་འགྲེལ་ཡོད་མ་རེད། ག་རེ་ཟེར་ན། བདེན་བཞིའི་རྣམ་གཞག་གཏན་ལ་འབེབས་པའི་རིགས་པ་དེ་གི་གོང་དུ་ནི་ཤེས་རབ་ཀྱི་གྲངས་ངེས་བརྗོད་པ་ལ་ཅིག་གཏན་ལ་འབེབས་པའི་རིགས་པ་དེ་དེ་ཙམ་འབྲེལ་བ་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཚུལ་ཅི་རེད་ཟེར་དུས། བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཚུལ་རེད་ཟེར། དེ་དག་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་དེ་དག་གཏན་ལ་འབེབས་པའི་རིགས་པའི་དགག་བྱ་བདེན་གྲུབ་ཁས་ལེན་ཚུལ་རེད་ཟེར། དེ་དག་བདེན་པ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ཚུལ་དེ་དེ་དག་གཏན་ལ་འབེབས་པའི་རིགས་པའི་དགག་བྱ་ག་རེ། བདེན་པར་གྲུབ་པ་རེད་བ། བདེན་པར་གྲུབ་པ། དེ་ནི་ཁས་ལེན་གྱི་གྲུབ་མཐའ་འདི་ནི་དེ་དག་བདེན་པའི་གཏན་ལ་འབེབས་པའི་རིགས་པ་དང་འགལ་ཚར་རེད། རེད་བ། བདེན་པ་མེད་ཀྱང་བྱ་བྱེད་འཐད་ཚུལ་དེ་ཀུན་རྫོབ་ཡིན་ཙང་དེ་འགལ་བའི་བདེན་པ་མེད་ན་གཏན་དུ་མེད་འགྲོ་བསམ་པའི་ཁས་ལེན་ཡིན་ན་ཀུན་རྫོབ་གཏན་ལ་འབེབས་པའི་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་རེད། རེད་བ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཚུལ་དེ་རེད་ཟེར་ན་དེ་ཀུན་རྫོབ་ཏུ་ཡོད་ར། གཞན་ང་ཚོ་ག་ལ་དེ་རིགས་པ་ཤེས་རབ་པ་ཚོས་རེ་རེ་བཙུགས་བཙུགས་བཙུགས་ཟེར་གྱི་ཡོད་མ་རེད་བ། ད་དེ་ཐལ་འགྱུར་བའི་ལུགས་ལ་རྙོག་དྲ་ག་གེ་ཡོད་མ་རེད། ཚད་མའི་སྐྱེས་བུ་ཡིན་ན་རིགས་པ་དང་འགལ་བའི་ག་རེ་གྲུབ་མཐའ་ཁས་མི་ལེན་པའི་ཆ་རེད། ག་ཡིན་ཟེར་ན་ཚད་མའི་སྐྱེས་བུ་ཡིན་ན་བདེན་བཞིའི་ལམ་དུ་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་གྱི་རེད། བདེན་བཞིའི་ལམ་དུ་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་པ་ལ་བདེན་པ་གཉིས་ཀྱི་རྣམ་དབྱེ་ཐུགས་སུ་ཆུད་དགོས་ཡོད་རེད། གོ་ས་རེད་བ། ཐལ་འགྱུར་བའི་ལུགས་ལ་རྙོག་དྲ་ག་གེ་ཡོད་མ་རེད། ད་རྙོག་དྲ་ཡོད་ས་ག་བ་ཡོད་རེད་ཟེར། རང་རྒྱུད་པ་མན་ཆད་ལུགས་ལ་གཞི་བཞག་ཡོད་རེད། དེ་ནི་རྙོག་དྲ་དོན་གྱི་རེད། རང་རྒྱུད་པའི་ལུགས་ལ་གཞི་བཞག་ཡོད་རེད། བདེན་བཞིའི་ལམ་དུ་ཕྱིན་ཅི་མ་ལོག་པ་ཉམས་སུ་བླངས་ན་བདེན་གཉིས་ཕྱིན་ཅི་མ་ལོག་པ་ཐུགས་སུ་ཆུད་ཀྱི་མ་རེད། ད་ངས་དཔེ་ཟིག་སྐད་ཟ། ད་དེའི་སྐྱེས་བུ་དེ་རྒྱུད་ཀྱི་བདེན་བཞིའི་ལམ་དུ་ཕྱིན་ཅི་མ་ལོག་པ་ཉམས་སུ་ལེན་འདུག་བ། ད་ཁོ་ཚོ་ཚད་མའི་སྐྱེས་བུ་རེད་ཟེར་ན་རེད་ཟེར་གི་རེད་བ། ད་ཁོ་ཚོ་གི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཡོད་རེད་ལེན་ཡོད་མ་རེད་ཟེར་ན་ངས་ད་ནི་ལེན་ཡོད་རེད་ཟེར་གི་རེད་ཟེར། དཔེར་ན་མདོ་སྡེ་པ་ཅིག་ཉན་ཐོས་དགྲ་བཅོམ་པ་ཅིག་འགའ། མདོ་སྡེ་པ་ཅིག་ཉན་ཐོས་དགྲ་བཅོམ་པ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཟེར་ན་ག་ལ། ལེན། རང་རྒྱུད་པའི་ལུགས་ལ་གཞི་བཞག་ཟེར་ཡོད་ད། རང་རྒྱུད་པའི་ལུགས་ལ་གཞི་བཞག་མདོ་སྡེ་པ་ཅིག་ཉན་ཐོས་དགྲ་བཅོམ་པ་ཡོད་རེད་བ། ཡོད་རེད། མདོ་སྡེ་པ་ཅིག་ཉན་ཐོས་དགྲ་བཅོམ་པ་ནས་འདས་ཞོག་རང་རྒྱུད་པའི་སློབ་དཔོན་དེ་ཅིག་འདས་ཞོག་ད་ང་ཚོ་དེའི་བར་པུས་མོ་ན་བཞེངས་པའི་སྐད་ཆ་ཡིན་ད། གོ་གི་འདུག་ད་ང་ཚོ་གི་མདོ་སྡེ་པ་གིས་ཅི་ཁས་ལེན་ཟེར་ན་ཁྱེད་ངས་དངོས་པོ་ཐམས་ཅད་བདེན་གྲུབ་ཁས་ལེན་དེ་རེད་བ། རང་རྒྱུད་པས་ཅི་ཟེར་རེད། དངོས་པོ་ཐམས་ཅད་ཅི་རེད། བདེན་པ་མེད་པ་རེད་ཟེར་གི་ཡོད་རེད་བ། ད་མདོ་སྡེ་པས་གི་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཚང་མ་ཁས་ལེན་དེ་རེད་བ། ད་རང་རྒྱུད་པ་ལ་སྐད་ཆ་དྲིས། རང་རྒྱུད་པ་ལ་སྐད་ཆ་བཤད། མདོ་སྡེ་པས་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ཡོད་རེད་དང་ལེན་ཡོད་མ་རེད་ཟེར་ན། རང་རྒྱུད་པས་ཨང་ཁྱེད་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ཡོད་མ་རེད་ཟེར་གི་རེད་དོ། ལེན་ཡོད་རེད་ཟེར་གི། ལེན་ཡོད་ཟེར་གི། ལེན་ཡོད་རེད་ཟེར། རང་རྒྱུད་པས་ག་རེ་ཟེར་གི་རེད། རིགས་པ་དང་དངོས་པོ་སྨྲ་བ་དེ་གི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་ཡོད་རེད་ཟེར་དུས་ལེན་ཡོད་མ་རེད། ལེན་ཡོད་རེད་ཟེར། ལེན་ཡོད་ཟེར་གི་རེད་བ། གང་ཡིན་ཟེར་ན་བདེན་གཉིས་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་དེ་ཟེར་གི་རེད་བ། བྱས་ཙང་ང་རང་རྒྱུད་པའི་ལུགས་ལ་གཞི་བཞག་ན་མདོ་སྡེ་པ་གཅིག་པ་དང་སེམས་ཙམ་པ་གཅིག་པའི་དགྲ་བཅོམ་པ་དེ་གི་རིགས་པ་དང་འགལ་བའི་ལྟ་གྲུབ་ཁས་ལེན་པ་རེད་ཟེར། ཁས་མི་ལེན་པ་དང་ཚད་མའི་སྐྱེས་བུ་ཡིན་པའི་ཕྱིར་ཟེར་ན། ཁྱབ་པ་མ་ཞུགས་ཟེར་གྱི་བཟོ་ན་ཡོད་རེད་ཟེར། ཨ་ནི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་མ་དམིགས་པའི་ཚད་མའི་སྐྱེས་བུ་མི་འགྲུབ་ཟེར་ལབ་འདུག་བ་ཟེར་ན། དེའི་དོན་དག་དེ་འདྲ་མ་རེད་ད། དེ་ཁྱེད་རང་ག་རེ་ཟེར། བཀའ་གཏེར་ཕོག་པ་རེད། དེའི་སྐབས་སུ་ཚད་མའི་སྐྱེས་བུ་མི་འགྲུབ་ཟེར་དེ་ཡིན་ཏེ། སྤྱིར་བཏང་ཚད་མའི་སྐྱེས་བུ་མི་འགྲུབ་ཟེར་ལབ་པ་མ་རེད་ད། ག་རེ་ཟེར། གྲངས་ངེས། རྒྱལ་བའི་གསུང་རབ་དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་ཚད་མའི་སྐྱེས་བུ་མི་འགྲུབ་ཟེར་ལབ་པ་རེད། དེ་འདྲའི་ཤེས་བྱ་གཟུགས་ཀྱི་བཟོ་ན་ཡོད་རེད་ཟེར། དབུ་མ་རང་རྒྱུད་པ་མན་ཆད། ཡིན་ན་ད་དེ་ངས་མཐའ་གཅིག་ཏུ་རེད་ཟེར་ལབ་གི་མེད་ད། ང་རང་ལ་དེའི་སྐོར་ལ་མཐའ་གཅིག་ཏུ་ཡིན་མིན་ང་ལ་ངེས་པ་བྱེད་མིན་དེ་འདྲའི་ཟེར་གི་མེད་འགྲོ་བསམ་ཡོད། ས་བོན་ནང་གཅིག་བཟོ། དེའི་སྐོར་ལ་སོ་སོ་གི་བསམ་བློ་ག་རེ་གཏོང་གི་ཡོད། དེ་དོན་དག་ལ་དཔེ་ཁྲིད་དགེ་རྒན་གཞན་པ་དང་མཁས་པ་གཞན་པའི་ལ་དེ་ག་རེ། དེའི་སྐོར་ལ་ཞིབ་ཆ་བཟང་ཚོད་བྱས་ནས་ད་དེ་ཀྱི་ལས་ཆ་དེ་གི་རེད་ད། དེ་ནི་ཡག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 ་གི་ཚིག་རུས། དཔེར་ན་འཕགས་པ་གྲོལ་སྡེ་དེ་ཅི་རེད་ན། བླ་མ་རྗེ་བཙུན་པའི། ཚད་མའི་སྐྱེས་བུ་མི་རིགས་པར་ཐལ། འཕགས་པ་གྲོལ་སྡེ་དེ་ནི་བཀའ་བརྒྱུད་པའི་བསྟན་བཅོས་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་མི་དབང་ནི་མི་དབང་རེད། འཛིན་པའི་བློ་དེ་ཆོས་ཅན། འཕགས་པ་གྲོལ་སྡེ་ཆོས་ཅན། བཀའ་བརྒྱུད་པའི་བསྟན་བཅོས་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་མི་དབང་ཁས་ལེན་པའི་དེ་རྟགས་དེ་ཆོས་ཅན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་ཡིན་པར་ཐལ། ནི་བཀའ་བརྒྱུད་པའི་བསྟན་བཅོས་གཙོ་བོ་བྱས་པའི་ཡེ་ཤེས་ཆོས་སྐུ་མེད་པ་ཁས་ལེན་དེ་ལ་རིགས་པ་ཡོངས་རྫོགས་ག་གནས་ཡོད་ཅེས་ཟེར་ན། མ་ཁྱབ། མ་ཁྱབ་པ་ཟེར་ལ་རེད་བ། ཨེ་རེད། ཨ་ནི་འཕགས་པ་གྲོལ་སྡེ་དེ་ཆོས་ཅན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་བླངས་མ་ཡིན་ཏེ་ཅི་ཡིན་པའི་ཕྱིར། ཚད་མའི་སྐྱེས་བུ་ཡིན་པའི་ཕྱིར་ཟེར་ལ་རེད། ང་རོ། ཡིན་གཅིག་མིན་གཅིག་འཕགས་པ་གྲོལ་སྡེ་གི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་མ་རེད་ལ་རེད་བ། ཁ་ཅིག་ཅིག་ཟེར་ན་འཕགས་པ་གྲོལ་སྡེ་གི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་བཞག་བཀའ་བརྒྱུད་པའི་བསྟན་བཅོས། ཟེར་ར་བཀའ་བརྒྱུད། འཕགས་པ་གྲོལ་སྡེ་གི་བཀའ་བརྒྱུད་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཅིག་ཁས་ལེན་གི་ཟེར་ན། བཀའ་བརྒྱུད་པའི་བསྟན་བཅོས་གཙོ་བོར་གྱུར་པའི་ཡིད་ཆེས་ཀྱི་མེད་པ་ཁས་ལེན་འདུག་ཟེར་ར། དེའི་ཁས་ལེན་དེ་རིགས་པ་དང་འགལ་བའི་གྲུབ་མཐའ་ རེད་ཟེར་ར། རེད་བ། དེ་ཁས་ལེན་ཡོད་རེད། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་དགོས་རེད། ག་རེ་ཟེར་ན། དེ་རིགས་པ་དང་འགལ་བའི་གྲུབ་མཐའ་རེད་འདུག་བ། ག་རེ་ཟེར་ན་ཁོ་ལ་རིགས་པ་ཡོད་ཐོག་གནས་ཀྱི་འདུག་ཟེར་ན་མ་ཁྱབ་ལ་རེད་བ། ད་གལ་སྲིད་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཡིན་ཟེར་ལབ་ན་ག་རེ་ཆོག་རེད། འཕགས་པ་གྲོལ་སྡེ་དེ་ཚད་མའི་ཤེས་པ་མ་ཡིན་པའི་ཕྱོགས་འགྲོ་རེད་ཟེར་ལབ་རེད་བ། གལ་སྲིད་དེ་ཁས་ལེན་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཡིན་ཟེར་ལབ་ན་ག་རེ་ཆོག་འགྲོ་རེད་ཟེར། འཕགས་པ་གྲོལ་སྡེ་དེ་ཚད་མའི་ཤེས་པ་མ་ཡིན་པའི་ཕྱོགས་འགྲོ་རེད་ཟེར། ཕྱོགས་འགྲོ་དེ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ན་སྨྲ་བའི་ཚད་མའི་ཤེས་པ་མི་རིགས་པའི་ཕྱིར་ཟེར། དྲང་ངེས་ལེགས་བཤད་སྙིང་པོའི་ཚིག་འགྲོ་རོ། དེ་ནི་དེ་ཅི་ཟེར་ནས། ཚད་མའི་ཤེས་པ་ཡིན་ན། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཁྱབ་པ་དེ་བརྗོད་འདུག་བ་ཟེར་ཞིང་། དེ་བཀའ་བརྒྱུད་པའི་ནང་དེ་གསུངས་འདུག་ད་དེ་གྲུབ་མཐའ་སུའི་ལུགས་སུ་རེད། རང་རྒྱུད་པའི་ལུགས་སུ་རེད། ད་ནི་ངས་ཅི་བཤད་ཡོད་ཟེར་ན། དབུ་མ་རང་རྒྱུད་པའི་ལུགས་ལ་ཚད་མའི་ཤེས་པ་ཡིན་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཆགས་ས་མ་རེད་ཟེར་ལ་རེད། ད་ལྟ་རྗེ་བཙུན་གསོལ་ཐབ་ལྟར་ན་ཚད་མའི་ཤེས་པ་ཡིན་ན་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཁྱབ་པ་ཞིག་བསྐྲུན་འདུག་འཕགས་པ་གྲོལ་སྡེ་གི་རྗེས་ཀྱི་བཀའ་བརྒྱུད་པའི་བསྟན་བཅོས་གཙོ་བོར་གྱུར་པའི་ཡིད་ཤེས་གཅིག་གི་མེད་པར་འཛིན་མཁན་དེ་ལོག་ཤེས་མ་རེད་ཟེར་ཏེ། ཅི་ག་ས་བསམ་བློ་བཏང་ན་དེ་ལོག་ཤེས་མ་རེད་ཟེར་གྱི་དེ་ང་དེ་རྩ་བ་ཉིད་བློ་ལ་རན་པོ་བྱུང་མི་འདུག་ད་ལྟ་འདི་ཚོ་ན་ཡང་འཕགས་པ་གྲོལ་སྡེ་ཚད་མའི་ཤེས་པ་རེད་ཨེ་ན་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་གི་མ་རེད་ཟེར་འདུག་དེ་ཟེར་སྟངས་དེ་ལ་གསོལ་སྟངས་དེ་ལ་བལྟས་ན་ཚད་མའི་ཤེས་པ་ཡིན་ན་ག་རེ། རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཁྱབ་པ་ན་གསུངས་འདུག་ད་ཚད་མའི་ཤེས་པ་ཡིན་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པའི་ཁྱབ་ན་ཟེར། དེ་ངས་ད་ལྟ་མདོ་སྡེ་པ་བྱས་པའི་དེ་ཉན་ཐོས་དགྲ་བཅོམ་པ་དེ་སེམས་ཙམ་པ་བྱས་པའི་ཉན་ཐོས་དགྲ་བཅོམ་པ་དེ་དང་ཁྱེད་ཀྱིས་རིགས་པ་དང་འགལ་བའི་གྲུབ་མཐའ་ཁས་མི་ལེན་པ་དང་ཚད་མའི་ཤེས་པ་ཡིན་པའི་ཕྱིར་ཟེར་ག་ལ། ད་ཁོ་ཚོ་རིགས་པ་དང་འགལ་བའི་གྲུབ་མཐའ་ཁས་མ་ལེན་ཟེར་ན་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་པ་དང་། ཀུན་རྫོབ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན། དོན་དམ་གཏན་ལ་འབེབས་པའི་རིགས་པ་དང་འགལ་བའི་གྲུབ་མཐའ་ཁས་ལེན་ཡོད། དེ་ནས་དེ་ལས་ལོག་ཅིག་རིགས་པ་དང་འགལ་བའི་གྲུབ་མཐའ་ག་རེ་ཁས་ལེན།